ཨོ་ཞོགས་པ་བདེ་ལེགས། ད་དེ་རིང་ངས་མགོ་རྫ་སྲིད་གསུམ་གྱི་བླ་སློབ་རྣམ་པ་ལ་རེ་བ་ཅིག་ཤོད་གི་ཡོད། ཚིག་ཁ་ཅིག་ཡིན། ད་ཁྱེད་རྣམ་པ་གཟན་ཤམ་ཅིག་གྱོན་ཚར་དུས། ཨ་ནི། བླ་མ་ཅིག་བཟོ་དྲན་ན་ནི་བླ་མ་ཡང་དག་པ་ཅིག་བཟོ་རོགས་གྱིས། གོས་དམར་ར་ར་ཅིག་ཡོད་གྱོན་ཚར་དུས་ནས་ཨ་ནི་གོམ་པ་དང་པོ་གི་སྟེང་ལ་མགོ་སྐོར་ཅི་འདྲ་གཏོང་ལྕགས་ཟམ་ཅི་འདྲ་ལ། ཕ་རོལ་པོ་དེ་གི་ཨ་ནི་གཡོ་སྒྱུ་གི་འོག་ལ་ཁ་ཁ་ཅི་འདྲ་འདུག་བསམ་ད་ཅིག་གི་བསམ་བློ་དེ་མ་མེད་པ་ཅིག་བཟོ་རོགས་གྱིས་ཟེར་ཡ་རེ་བ་དང་པོ་དེ་དེ་ཡིན། རེ་བ་གཉིས་པ་ལ་ད་དེ་ཚོ་ཡང་ཁ་སང་དེ་ནི། འབྲིང་ཚེ་དབང་གི་བར་སྐོར་ཟེར་ལྕགས་ཟམ་ལ་རྒྱ་ཡིག་གི་ཡོད་ཚད་ཟེར་གྲགས་ནང་གི་ཀ་རི་རི་འདྲ་བ་དེ་རེད་འདུག་བ། དེ་ཡོད་ཁོ་དེ་ནི་འབྲོག་པ་ནང་གི་ཧ་གོ་ལེ་རེད། གོ་ལེ་མ་རེད། ང་ཚོ་གི་ཧ་གོ་ལེ་རེད། ད་དེ་ཡང་ཁོ་ཞིག་ཁོ་དེ་བ་ལ་བྱོས་དེ་ནི་མགོ་སྐོར་གཏོང་དེ་ཕན་ཐོགས་ག་རེ་ཡོད་བ་རེད། ཁྱོད་རང་ཚོ་ངོ་ཚ་གི་མི་འདུག་བས། འོ་ད་ད་ལྟ་དཔེར་ན་ཐུགས་དམ་བཟོ་ཡ་འདྲ་པོ་དང་འཇའ་ལུས་བཟོ་ཡ་འདྲ་པོ་དང་རིང་བསྲེལ་བཟོ་ཡ་འདྲ་པོ་དེ་ཚོ་ཁྱོད་རང་ཚོ་གི་བཟོ་བསྡད་པ་ནི་ཤེས་ཤེས་ག་རེད། འདི་ཡག་པོ་ཅིག་འཇོག་ངོ་ཚ་དང་མི་ཚ་དེ་དངོས་གནས་ཡིན། ལས་རྒྱུ་འབྲས་ཡིན་ས་རེད་དང་མ་རེད། ཨ་ནི་དེར་བླ་མ་རྫུན་མ་བཟོ་དེ་གི་རེད་མ་རེད། བླ་མ་ལ་ཡོད་ན་ཁྱེད་ཚོ་གི་དེ་དེ་འདྲ་ཅིག་ལྕགས་ཟམ་ལ་དྲིལ་བསྒྲགས་བཟོ་དེ་གི་ལ་མ་རེད། དེ་ནས་མ་གཞི་ལ་རིང་བསྲེལ་ཁ་ཚང་དགེ་བཤེས་ལོ་མ་ཚ་ཆོས་ཀྱི་ཡག་ཐག་ཆོད་གསུངས་པ་དེ་ད་དེ་ཚོ་ཁྱེད་ཚོ་དེང་སང་ཡང་ཅིག་ང་ཚོ་གི་ལབ་བསྡད་པ་ཡིན་ན་ལྟ་ལོག་རེད་དམ་ཉམས་རེད་མང་པོ་ལབ་བསྡད་ཀྱི་ཡོད་དེ། འགྲོ་མཁན་ས་སྐྱ་པཎྜི་ཏ་གི་ནང་སྔ་མོ་ནས་གསུངས་པ་ཡོད་རེད། དེ་ངས་ད་ལོ་དཔེ་ཆ་དེ་ཉོས་དེ་ལ་ཕྱོགས་སྒྲིག་བྱས་ལ་ཅིག་གཏོང་བ་ཡོད། དེ་ལ་གཟིགས་རོགས་གྱིས། འོ་ས་སྐྱ་པཎ་ཆེན་ཁོ་ཨ་ནི་སེམས་ཅན་གྱི་བསོད་ནམས་སྟེང་དད་པའི་སྟེང་དུ་ལ་སངས་རྒྱས་ཀྱི་གོ་སྐབས་པ་རིང་བསྲེལ་ཡོད་རེད། དེ་ཚོ་མ་ཡིན་པ་དེ་གཞན་དག་ནི་བདུད་ཀྱི་ཞལ་ཟས་འདྲ་པོ་དང་རྫུན་མ་ཟེར་ག་འདྲ་མ་རིང་བསྲེལ་ཕལ་ཆེ་བ་ནི་རྫུན་མ་རེད། འོ་ད་རུང་འདིའི་ནང་མ་རེད་དེ་མདང་སང་ར་ཡེ་གི་དེ་ཡིན་འགྲེལ་པ་དེ་ཡིན་ས་རེད། ངས་སྔོན་མ་འཇིག་རྟེན་གཉིས་པ་ཕག་ན་ཤི་ཡ་བདུན་པ་གི་རུ་སྐད་ལ་ཡོད་ཅི་ཅི་བཟོ་རིང་བསྲེལ་བ་འོན་ལི་རིང་བསྲེལ་ལ་དེ་འདྲ་གསུང་དགོས་ཡོད་དྲན་བསྡད་ཀྱི་འདུག་ཁྱེད་ཚོ་ད་རུང་མ་ན་ས་པཎ་གྱི་མདང་སང་ར་ཡེ་གི་འགྲེལ་པ་དེ་ཡག་པོ་ཅིག་གཟིགས་དོ། འོ་དེ་བྱས་ནས་ཨ་ནི་ལྕགས་ཟམ་དེ་མ་ལབ་རོགས་གྱིས། ངས་བླ་མ་སྡུག་པོ་རེད་ལབ་གི་མེད། མགོ་ལོག་གི་བླ་མ་དེ་བླ་མ་ཡག་པོ་ཡོད་པ་རེད། ཉམས་ལེན་རེད། རྫོགས་ཆེན་ཉམས་ལེན་པ་རེད་ཟེར་གི་འདུག་ཡིན་གྱི་རེད། དེ་ལ་ཤན་འབྱེད་རྩ་བ་ཉིད་ནས་མེད། བླ་མའི་ཤན་མ་རེད། འོ་ག་ཤེད་ནང་གི་ཤན་རེད། ཨ་ནི་བླ་མ་སེ་འདྲ་ཅིག་དང་ལ་ཨ་ནི་རོགས་འདྲ་ཅིག་ཤེད་ལ་མ་མི་ལོ་ལི་བཟོ་གམ་དེ། སློབ་མ་འདི་ཚོ་རེད། ཁོ་རང་ཚོ་གི་ཁེ་ཕན་ཁོ་རང་ཚོ་གི་དྲིལ་བསྒྲགས་ཀྱི་ཆེད་དུ་བླ་མ་འདས་ཚར་དུས་དངོས་གནས་སློབ་མ་སྡུག་ཡག་དེ་གི་བླ་མ་ཡག་ཅིག་མི་ཅིག་མི་ལོ་ལ་བཟོ་ཡོང་གི་འདུག་ཆོས་ད་འདི་འདྲ་བྱས་ན་བསྡད་པ་གི་ཆོས་ལ་ཡིད་ཆེས་མེད་གི་ཨ་ནི་བླ་མ་ལ་ཡིད་ཆེས་མེད་པའི་ཅིག་བཟོ་གི་རེད། དུས་རབས་21པ་སླེབས་ཚར་དུས་སྔོན་མ་གི་མི་མགོ་སྐོར་གཏོང་འདི་འདྲ་ཞིག་གཏོང་ཐུབ་གི་མ་རེད་ཟེར་ཡ་དེ་ཡིན། དཔེར་ན་ད་ལྟ་ཁྱེད་ཚོ་མགོ་རྫ་སེ་སོང་རེད། མགོ་རྫ་སེ་སོང་རེད། དེང་སང་དེ་ཁྲམ་པ་བཅོས་མ་ཀླ་ཀློ་གྲྭ་ལོག་མང་ཡག་གི་སྐད་རོགས་འདྲ་པོ་ཅིག་འདུག་བ། མགོ་རྫ་སེ་སོང་ཟེར་ཡ་དེ་ཡང་ང་ཐུབ་བསྟན་ཕུན་ཚོགས་ཀྱིས་བཟོས་མ་རེད་ད། འོ་སྤྱི་ཚོགས་སྟེང་ལ་དེ་འདྲ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ནི་དཔེར་ན་ང་རང་གི་ངེད་ལས་ཀ་ན་ལོ་30གི་གོང་དུ་བ་ལས། 30མི་གི་དང་20རང་གོང་དུ་བ་ལ་ང་གསེར་རྟ་གི་མཁན་པོ་འཇིགས་མེད་ཕུན་ཚོགས་ལ་དངོས་གནས་དད་པ་ཡིན་མཁན་གྱི་མི་གཅིག་ཡིན། ཨ་ནི་རྗེས་མ་ཁོ་རང་ཚང་གི་འོ་ད་མངོན་ཤེས་ཡོད་ལུང་བསྟན་ཡོད་ས། ཨ་ནི་གཏེར་ལེན་ས་ཟེར་འདྲ་མི་འདྲ་ཉིན་ཤས་གནམ་གཏེར་ལེན་ས་མཚོ་གཏེར་ལེན་ས་བཤད་ཡོང་དུས་ང་དོགས་པ་ཐེ་ཚོམ་ཅིག་བྱུང་བ་རེད། ད་ཅི་གུ་ལ་མཚོ་གི་ནང་འགྲོ་གཏེར་ལེན་ཅི་བྱེད་དུ་ད་དད་པ་ཅི་ཡོད་མེད་མི་ཅིག་བྱས་སོང་མ་གཏོགས། ཁྱེད་རང་ཚོ་གི་སློབ་མ་ཚོ་གི་དེ་འདྲ་མ་བྱས་ན་ངའི་མི་ཚེ་གཅིག་ལ་ང་འཇིགས་མེད་ཕུན་ཚོགས་ལ་ང་དད་པ་བཟོ་མཁན་ཅིག་ཡིན། ད་དད་པ་མེད་པ་ཁྱེད་རང་ཚོ་གི་བཟོས་སོང་། དེ་ག་ནང་བཞིན་གྱི་འདི་བླ་མ་འདི་བ་ཡག་པོ་ཡིན་གྱི་རེད། རེད་དེ་ད་ཁྱོད་རང་ཚོ་གི་འདི་འདྲ་བཟོ་ཚར་དུས་བླ་མ་ཤེས་མ་རེད། བླ་མ་འདས་ཚར་རེད་པ། དེ་ཨ་ནི་སློབ་མ་དེ་ཚོ་གི་ཁྱོད་རང་ཚོ་གི་ཁེ་ཕན་གི་ཆེད་དུ་ལས་རིང་བསྲེལ་རྫུན་མ་བཟོ་ག་ས་ག་ལ་མི་སེར་མགོ་སྐོར་གཏོང་བསྡད་ཀྱི་དེ་གི་ཨ་ནི་དངོས་གནས་ལས་རྒྱུ་འབྲས་དང་ལ་འགལ་ལེ་རེད། འོ་དེ་ནི་ཁྲི་འབྲིང་ལ་དང་ནི་འགལ་གི་ཡོད་ན་མེད་ན་ནི་མི་ཤེས། བྱས་ཙང་ཁྱེད་རང་ཚང་བླ་མ་ཅིག་བཟོ་ན་བླ་མ་ཚད་ལྡན་ཚུལ་མཐུན་ཅིག་བཟོ་རོགས་གྱིས། མ་བྱས་ན་ནི་གཟན་ཤམ་དེ་མར་ཕུད། ཚོང་འདྲ་བྱེད། རྐུན་མ་འདྲ་རྐུ། ཅིག་བཟོ་ཅིག་ཁོ་འགྲོ་པ་རེ་ལ་ཇག་པ་འདྲ་བྱེད་འགྲོ་རྒྱུ་ར་ད་དེ་བས་སུ་འདུག་དགའ་ས་རེད་མ་གཏོགས་གད་མ་ར་ར་ཅིག་ཅན་ལ་སྡུག་པོ་མ་དེ་བཟོ་བསྡད་ཅིག་དེ་གི་གནོད་ཆེན་པོ་ཅིག་རེད། ཅིག་རྐུན་མ་ཇག་པ་ཟ་སོང་ན་ཆུ་རུད་དང་ཆུ་རུད་ཟ་སོང་ཟེར་རེད། གད་མ་ར་ར་དང་གན་ལ་འདི་འདྲ་ཅིག་བཤད་པ་ངན་པ་བཟོ་བསྡད་ཅིག་ཉི་མ་གཅིག་ལ་བོད་ཀྱི་རིག་གནས་སྲོལ་རྒྱུན་གྱི་རིག་གནས་ཆོས་ལུགས་ཁྱེད་ཚོ་གི་སྤྲང་མོ་ཡིན་ཟེར། ཚང་མ་ལ་ཡིད་ཆེས་མེད་མཁན་ཞིག་བཟོ་ལེ་རེད། ཡིད་ཆེས་མེད་ཚར་དུས་ནི་གད་སྙིགས་བཟོ་ཚར་ལེ་རེད་ཟེར་ཡ་དེ་ཡིན། ད་དེ་རིང་མང་པོ་ཁུལ་ཡ་མེད། ས་སྐྱ་པཎྜི་ཏ་གི་རུས་སེ་རྫུན་མ་ཡིན་པའི་སྐོར་དེ་ལ་གཏོང་བ་ཡིན། མ་གཞི་ད་ལྟ་ནས་ཨ་ནི་ཀླ་ཀློ་གྲྭ་ལོག་འདི་ཚོ་དྲ་ཐོག་ལ་སྤྲོད་ནོ་ངན་འདི་ཚོ་བླ་མ་ཡང་དག་པ་གཅིག་བ་ཡོད་ས་མ་རེད། ཨོ་ཡོད་ཅེས་གོ་ཅེས་འདི་འདྲ་གི་ཁ་པར་འདྲ་གློག་འགྲོ་དེ་ལ་མ་གཏོགས་ལས་ཨ་ནི་ནང་ལ་ཡོན་ཏན་ནི་མེད། ཕྱི་ལ་ངོ་ཚ་ནི་མེད། སྐུ་ལ་སྡོམ་པ་ནི་མེད། ཁྱེད་ཚོ་ལ་ཡག་པོ་ཅིག་མེད་པ་དེ་ཁག་ཁུ་ལ་རེད། ད་ཁ་དྲོ་ལོ་བརྒྱ་ཡི་ཟེར། ཨ་ནི་བླ་མ་ཡག་པོ་དེ་ཚོ་གི་དེ་སྡུག་པོ་མི་གཏོང་རོགས་གྱིས་ཟེར་དེ་ཡིན་གོ། དེ་ནི་བཀྲ་ཤིས་བདེ་ལེགས།